ད་རིང་ང་ཚོ་དེ་Tibet Doc ནང་ལོགས་ལ་ཡིག་ཕྲེང་སྒང་གི་ཡིག་ཕྲེང་དང་འོག་གི་ཡིག་ཕྲེང་གི་བར་ལ་ནི་སྟོང་པ་ཅིག་རོ་འདི་སྒྲིག་སྟངས་འདི་བྱས། དེ་ནས་དེ་ཚིག་གྲུབ་གཉིས་ཀྱི་བར་ལ་ཡང་སྟོང་པ་ཅིག་རོ་འདི་སྒྲིག་སྟངས་ཀྱི་སྐོར་ལ་སྦྱང་ཡ་ཡིན། ཨ་ནི་དང་པོ་སྔོན་ལ་ང་ཚོ་Format ལ་ཕྱིན་བྱས་ནི་Line བྱས་ཨ་ནི་Line Spacing ཞིག་འདུག་ཨོ་དེ་ལ་འགྲོ་བ་ཡིན་ན་ད་དེ་འདྲ་འགྲོ་ཞིག་འདུག་ཨང་ཀི་ཞིག་འདུག་ཨང་ཀི་དེ་དེ་ཡར་སྒང་ལ་མནན་པ་ཡིན་ན་ཡར་འགྲོ་གི་རེད། འདི་མར་མནན་པ་ཡིན་ན་མར་འགྲོ་གི་འདུག་ཉུང་འགྲོ་གི་རེད། ཨང་ཀི་འདི་ཡར་བྱས་ན་མང་འགྲོ་གི་རེད། ད་དེ་ཡར་ནེམ་གིན་ནེམ་གིན་འགྲོ་ན་དེ་འདྲ་འགྲོ་ཆགས་ཀྱི་འདུག་ད་ལྟ་1.5ལ་འདི་ལ་བཞག་ནས་ཨོ་ཁེ་མནན་པ་ཡིན་ན་ད་དེ་སྟོང་པ་དེ་ཆེ་རུ་ཆགས་འགྲོ་གི་འདུག་ད་ཨ་ནི་འདི་དེ་ནས་མར་བྱས་ང་ཚོ་དེ་སྟོང་པ་དེ་དེ་ད་ཆུང་རུ་བཏང་དགོས་ན་ད་དེ་མར་འགྲོ། ཨ་ནི་ཡང་Format ལ་འགྲོ་ནས་ Line Spacing བྱེད་རོགས། ཡང་འདི་ནས་འདུག་སེ་ཉུང་བཏང་བྱས་ཨོ་ཁེ་བྱས་བཞག་པ་ཡིན་ན་དེ་འདྲ་འདྲ་བོ་ཞིག་ཆགས་ཀྱི་འདུག་ཨོ། དེ་སྟོང་པ་བཟོ་ཡ་དེ་བཟོ་སྟངས་དེ་དེ་འདྲ་འདྲ་བོ་རེད་ཤག་དེ་ནས་དེ་མཉམ་དུ་ལ་ངས་འདིའི་སྐོར་ལ་ཞུས་བཞག་གོ་ད་ལྟ་Reveal ཟེར་གྱི་འདུག Reveal ལ་མནན་པ་ཡིན་ན། དེ་ནི་དེ་འདྲ་འདྲ་བོ་ཞིག་ཐོན་གྱི་འདུག་དེ་ཚོ་དེ་རེད། ང་ཚོ་བཟོ་བཅོས་རྒྱག་རྒྱུ་དེ་ཚོ་ཡི་གེ་ཆེ་ཆུང་བཟོ་རྒྱུ་དང་སྟོང་པ་བཟོ་རྒྱུ་དང་། ཨ་ནི་ད་ང་ཚོ་བཟོ་བཅོས་གཏང་རྒྱུ་ཚང་མ་འདི་ལ་མཐོང་རྒྱུ་རེད། ད་འདི་ལ་ནི་འདི་ལ་བཞག་ནས་ནི་ང་ཚོ་Delete དུ་མནན་པ་ཡིན་ན་འདི་བརླག་འགྲོ་གི་འདུག་ཨ་ནི་ཡང་བསྐྱར་འདི་ད་གིན་འདི་འོག་ལ་བཟོ་རྒྱུ་ཞིག་འདུག་འདི་འདི་རེད། འདི་ལ་ནི་ཡང་Delete མནན་བཞག་པ་ཡིན་ན་ཁོ་བསུབ་འགྲོ་གི་འདུག་ཨ་ནི་ཡང་Reveal ད་ལྟ་འདི་In Break ཡིན་འདུག་འདི་རེད། ད་ལྟ་ང་ཚོ་Enter མནན་རྒྱུ་འདི་རེད། དེ་ཡིག་ཕྲེང་འདི་ནས་མར་ང་ཚོ་འོག་ལ་བཏང་རྒྱུ་ར། དཔེར་ན་Enter རུ་མནན་བཞག་ན་In Break, In Break ལ་ཐོན་གྱི་འདུག་འོ་འདི་རེད། འདི་ང་ཚོ་བསུབ་བཞག་འགྲིག་གི་རེད། གལ་སྲིད་Reveal འདི་ཡང་བསྐྱར་མནན་པ་ཡིན་ན་འདི་In Break འདི་སྟོན་གྱི་མི་འདུག་བཟོ་བཅོས་གཏང་རྒྱུ་འདི་སྟོན་གྱི་མ་རེད། དཔེར་ན་ཆ་བཞག་ན་འདི་ལ་ཡིག་ཆུང་ཞིག་འདུག་ཡིག་ཆུང་འདི་ལ་ཡང་Reveal མནན་པ་ཡིན་ན་འོ་ཡི་གེ་ཆེ་ཆུང་གཏང་རྒྱུ་འདི་འདི་འདྲ་ཚང་མ་མཐོང་གི་འདུག་འོ་དེ་གལ་སྲིད་དཔེར་ན་ཆ་བཞག་ན་འདི་ཡིག་ཆུང་འདི་མ་དགོས་པ་ཡིན་ན། དེ་གཉིས་ཆ་བསུབ་བཞག་རེད། དེ་འདི་དང་ཨ་ནི་དེ་གཉིས་ཆ་བསུབ་ན་དེ་ཡིག་ཆུང་འདི་བརླག་འགྲོ་གི་རེད། ཡིག་ཆུང་བརླག་གི་རེད་ཟེར་ན་ཡི་གེ་དེ་རང་འཇགས་བསྡད་ཀྱི་རེད། ཆེ་ཆུང་དེ་ཁོ་ཡིག་ཆུང་མ་ཡིན་པ་བྱས། ཡིག་ཆེན་དེ་གཞན་པ་དེ་དང་ཨ་ནི་གཅིག་པ་ཆགས་འགྲོ་གི་རེད། ད་ལྟ་གནས་སྐབས་ཡང་Reveal དེ་མནན་བཞག་ན། ཨ་ནི་རང་འཇགས་སླེབས་ཡོང་གི་འདུག་ད་དེ་དེ་འདྲ་འདྲ་བོ་ཞིག་རེད། ད་ལྟ་དེ་ཡར་བཀྱག་བྱས་དེ་འདྲ་ཞིག་བཞག་ཨ་ནི་ཡང་Format ལ་ཕྱིན་བྱས་Line བྱས། ཨ་ནི་ཡང་ད་གིན་དེ་Line Spacing བྱས། ད་ལྟ་ཡང་Line Height ཟེར་གྱི་འདུག་དེ་འགྲོ་བ་ཡིན་ན་ད་གཅིག་པ་འགྲོ་རེད། ཡིན་ནའི་ད་དེ་རེད། ད་ལྟ་འདི་ལ་Reveal ལ་མ་སྟོན་བྱས། ང་ཚོ་ད་file ཅིག་ཡོད་རེད་བ། དེའི་file ཁོ་རང་ལ་ཁོ་རང་གི་ད་རང་བཞིན་གྱི་ད་ཁོ་རང་ང་ཚོ་ཡི་གེ་བརྒྱབ་པ་དང་རང་བཞིན་སྟོང་པ་ཆེ་ཆུང་ཞིག་ཡོད་ར། འོ་དེ་དེ་བཞག་སྟངས་དེ་རེད། དཔེར་ན་ཆ་བཞག་པ་ཡིན་ན་ད་ལྟ་འདི་ལ་0.395འདྲ་འདུག་དེ་ལ་ཡར་ནེམ་གིན་ནེམ་གིན་བྱས་ན། དེ་མང་རུ་བཏང་བཞག་ར། མང་རུ་བཏང་ནས་ནི་ཨོ་ཁེ་མནན་པ་ཡིན་ན། སྟོང་པ་དེ་འདྲ་ཞིག་ཆགས་ཀྱི་འདུག་ད་ཡིན་ནའི་འདི་དེ་ག་རེ་ཆགས་ཀྱི་རེད་ཟེར་ན། ང་ཚོ་འདི་ལ་Reveal ལ་མནན་པ་ཡིན་ན། ད་དོན་དགོས་མ་རེད། ག་རེ་ཟེར་ན་དེ་file ཆ་ཚང་གི་ཆེད་དུ་རེད། ད་ང་ཚོ་file འདི་ཡོད་རེད་བ། དཔེར་ན་ང་ཚོ་ཡི་གེ་དེ་བརྒྱབ་ཚར་ར། དེ་ཡི་གེ་བརྒྱབ་ཚར་ནས་ང་ཚོ་file དེ་save བྱེད་ཀྱི་ཡོད་རེད་བ། ཨ་ནི་དེ་file གི་ད་ལྟ་ཡིག་ཕྲེང་གི་ད་སྟོང་པ་ཞིག་ཡོད་ར། དེ་འགྲོ་སྟངས་དེ་ད་ཆེ་ཆུང་དེ་ད་ག་རང་ཆགས་འགྲོ་གི་ཡོད་རེད། ང་ཚོ་ད་གཞན་པ་དེའི་སྒང་ལ་ནི་བཟོ་བཅོས་འདྲ་བརྒྱབ་ན་གནས་ཚུལ་ཁག་ཁག་རེད། ནི་བཟོ་བཅོས་མ་བརྒྱབ་པ་ཡིན་ན་ཁོ་རང་གི་ད་ལྟ་སྟོང་པ་གི་ད་ཆེ་ཆུང་དེ་ད་ག་རང་ཆགས་འགྲོ་གི་རེད། ནས་དེ་ནང་བཞིན་ཡང་ང་ཚོ་དེ་དེ་ གཞུག་ལ་འདི་ནས་མར་ནི་བཏང་དགོས་ཡིན་ན་ཡང་ཆེ་ཆུང་བཏང་དགོས་ཡིན་ན་ད་གིན་ད་ག་རང་བྱས་ནས་line height བྱས། ད་དེ་གཉིས་པ་དེ་ལ་རེད། ད་གིན་དེ་སྒང་དེ་ལ་བཟོ་བཅོས་རྒྱག་རོགས་ཨང་། ད་དེ་གཉིས་པ་དེ་ལ་ཡང་འདུག་སེ་བྱས་པ་ཡིན་ན། ད་གིན་ཡང་ང་ཚོ་སྒང་སྒང་ལ་འགྲོ་ནས་དེ་སྒང་ལ་མནན་དུས་སྒང་ལ་དེ་འོག་དེ་མཉམ་དུ་འགྲོ་གི་ད། ད་ད་ལྟ་འདི་རེད། འོག་ལ་མནན་དུས་སྒང་ལ་སྒང་དེ་འགྲོ་གི་ཡོད་མ་རེད། འདུག་སེ་བྱས། ཨ་ནི་ཨོ་ཁེ་མནན་བཞག་པ་ཡིན་ན་ད་དེ་ནས་མར་དེ་སྟོང་པ་དེ་དེ་ཆུང་ཆགས་འགྲོ་གི་འདུག་ད་འདི་དེ་རི་བིལ་ལ་སྟོན་གྱི་ཡོད་རེད། འདི་འདྲ་རེད། ད་འདི་line height ཟེར་གྱི་འདུག་འོ་འདི་དེ་བསུབ་བཞག་པ་ཡིན་ན་ཨ་ནི་ཡང་རང་འཇགས་སླེབས་ཡོང་གི་རེད། ཨ་ནི་ཡང་རི་བིལ་མནན་པ་ཡིན་ན་འདུག་སེ་བྱས་དེ་འདྲ་འདྲ་བོ་ཆགས་ཀྱི་འདུག་འོ་འདི་ད་line height བཟོ་སྟངས་གཉིས་ཆགས་སོང་། ནས་ད་དཔེར་ན་ཆ་བཞག་ན་ང་ཚོ་དེ་དེ་ལ་དཀྱིལ་མ་ལ་བར་དུ་ལ་ཨ་ནི་ཨིན་ཇི་འདྲ་བོ་རྒྱབ་དགོས་ན། English keyboard དེ་འདྲ་འདྲ་བོ་ཞིག་རྒྱབ་བཞག་པ་ཡིན་ན། ཨ་ནི་ད་ལྟ་འདུག་སེ་ལྟ་དུས་སྒང་ལ་ཨིན་ཇི་དེ་དེ་ཡར་སྒང་ལ་བྱས། བོད་ཡིག་དེ་མར་འོག་ལ་འདྲ་བོ་ཞིག་མཐོང་གི་འདུག་ཨོ། དེ་གི་ཆེད་དུ་ང་ཚོ་བཟོ་བཅོས་རྒྱག་ཡ་ཞིག་རེད། དེ་དེ་ང་ཚོ་ཡང་ཕོར་མེཊ་ལ་ཕྱིན། ལའིན་བྱས། ཨ་ནི་ད་ལྟ་line height དེ་དང་། ད་དེ་ནང་ལོགས་ལ་འདི་འོག་ལ་ཞིག་འདུག Text relative adjustment ཟེར་གྱི་དེ། དེ་ལ་ད་ལྟ་0.06ལ་ཞིག་འདུག་ཨོ། དེ་དེ། དེ་ཉུང་རུ་བཏང་དགོས་ར། ཉུང་རུ་བཏང་བྱས་ཨོ་ཁེ་བྱས་བཞག་པ་ཡིན་ན། མར་འགྲོ་གི་འདུག་ད་དེ་མ་ཡིན་པ་བྱས་ཡང་རྒྱུ། འགྲོ་line height བྱས་ད་དེ་ལ་ཉུང་རུ་མ་བཏང་བ་བྱས་མང་རུ་བཏང་བཞག་ཨོ། 0.10འདྲ་བོ་ཞིག་བཞག་དེ་ནས་ཨོ་ཁེ་འདྲ་བོ་མནན་བཞག་པ་ཡིན་ན་ད། ཨིན་ཇི་དང་བོད་ཡིག་དེ། ད་གཅིག་པ་གཅིག་པ་འདྲ་བོ་སླེབས་འདུག་ཨོ། ད་གིན་ཨིན་ཇི་དེ་ཡར་བྱས། བོད་ཡིག་དེ་མར་སླེབས་སོང་ད། ཁོང་ཚོ་གཉིས་ད་མཉམ་དུ་སླེབས་ཀྱི་འདུག་ཨོ། དེ་ཡི་ཆེད་དུ་ང་ཚོ་ད་ལྟ་འདི་height། line height ཟེར་མཁན་འདི་དེ་གསུམ་པ་འདི་ལ། Text relative adjustment ཟེར་མཁན་འདི་རེད། ཨོ་འདིའི་འགྲོ་སྟངས་དེ་དེ་འདྲ་འདྲ་བོ་རེད་ཤག་ད་ཐ་མ་ཐ་མ་འདི་ཡང་ང་ཚོ་འདི་ཤད་ཀྱི་གཞུག་ལ་ང་ཚོ་སྟོང་པ་འདྲ་བོ་བཞག་གི་ཡོད་ར། ནམ་རྒྱུན་ད་བོད་ཡིག་རྒྱབ་དུས་སྒང་ལ་ད་ཚིག་གྲུབ་ཅིག་རྫོགས་བྱས་ཨ་ནི་སྟོང་པ་བཞག་གི་ཡོད་ར། ད་དེའི་སྟོང་པ་དེ་ཏིས་ད་ནམ་རྒྱུན་Tibet Doc ལ་རྒྱབ་དུས་ཏིས་ཆེན་པོ་འདྲ་བོ་ཡོད་རེད། ད་དེ་ལ་ཏིས་ཆུང་བཏང་ཡ་ཞིག་ཡོད་རེད། དེ་ནས་དེའི་ཆེད་དུ་ཕོར་མེཊ་ལ་ཕྱིན་བྱས་ལའིན་བྱས་ཨ་ནི space width setting དང་ space width setting འོ་དེ་ལ་མནན་པ་ཡིན་ན། ད་དེའི་སྒང་ལ་ set width of non-Tibetan spaces ལ་ཡིན་དོ། དེ་ non-Tibetan ལ་ནི་ཨིན་ཇི་ཡོད་ཀྱི་རེད། ཨིན་ཇི་དེ་ན་ང་ཚོ་དེ་ལ་ག་གེ་བྱའོ་མ་རེད། དེ་འོ་དེ་ད་ལྟ་ set width of Tibetan spaces ལ་ཡིན་དོ། འོ་དེ་ལ་ཕྱིན་པ་ཡིན་ན། དེ་འོག་ལ་མནན་པ་ཡིན་ན། ད་མནན་བཞག་པ་ཡིན་ན་ད་ཁོ་50བར་དུ་འགྲོ་གི་རེད། 50ནས་འོག་ལ་འགྲོ་གི་མི་འདུག 50བར་དུ་འགྲོ་ནི་ད་ཨོ་ཁེ་མནན་བཞག་པ་ཡིན་ན། ད་དེ་འདྲ་རེད། ད་ད་གིན་དོ་སྣང་བྱུང་བ་ཡིན་ན་ད་གིན་དེ་ཤད་གཉིས་ཀྱི་བར་ལ་སྟོང་པ་ཞིག་དང་དེ་ད་གིན་ཆེན་པོ་འདྲ་བ་རེད། ད་དེ་ཆུང་འགྲོ་ཚར། ཆུང་ཕྱིན་སོང་། འོ་འདི་ཏིས་ཡག་ག་མཐོང་གི་འདུག་འོ་ད་འདི་བཟོ་ཡ་དེ་དེ་འདྲ་འདྲ་བོ་རེད། ད་ལྟ་འདི་དེ་རི་བིལ་ནས་ལྟ་ན་དེ་འདྲ་འདྲ་བོ་མཐོང་གི་རེད། རི་བིལ་ལ་འགྲོ་ཆེ་ད་དེ་ལ་བསུབ་བཞག་པ་ཡིན་ན། ད་འདི་སྟོང་པ་འདི་ཚོ་ཡང་ཆེ་རུ་ཕྱིན་སོང་། འོ་ད་ད་རིང་འདི་འདྲ་འདྲ་བོ་བྱས་ཤག་ད་ལྟ་ད་དམིགས་བསལ་འདི་རེད། སྟོང་པ་ཡར་མར་སྟོང་པ་ཆེ་ཆུང་བཟོ་ཡ་དང་ཕར་ཚུར་སྟོང་པ་ཆེ་ཆུང་བཟོ་ཡ་དེའི་སྐོར་ལ་དེ་ཞུས་པ་ཡིན། དེ་ནས་ད་ད་རིང་ད་ག་རང་རེད་ཤག་ཐུགས་རྗེ་ཆེ།